ད་དེ་རིང་གངས་ལྗོངས་མཁས་པ་འབྱུང་བའི་ལྟེ་གནས་ཤར་རྒྱལ་བ་ཀཿཐོག་པའི་གདན་ས་ཆེན་པོ་འདི་ན། དེ་ནས་ང་ཚོ་ལས་དང་སྨོན་ལམ་གཅིག་ཆོས་དང་དམ་ཚིག་འདྲེས། སྐྱིད་སྡུག་དང་རེ་འདུན་མཚུངས། མ་འོངས་པའི་མདུན་ལམ་གཅིག་པའི་ཁ་བ་གངས་ཅན་པའི་མི། ལྷག་པར་དུ་མི་ལོ་2500་ལྷག་གི་ཡར་སྔོན་ནས་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གསུངས་པ་དམ་པའི་ཆོས་འཛིན་སྐྱོང་སྤེལ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། རང་དོན་དུ་མཁས་བཙུན་བཟང་གསུམ། གཉིས་ལྡན་དུ་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་གྱིས་ཕྱུག་བསྡད་ཡོད་པའི་ས་དགེ་བཀའ་རྙིང་ཇོ་ནང་ལ་སོགས་པའི་ཁ་བ་གངས་ཅན་ལྗོངས་ཀྱི་གྲུབ་མཐའ་འཛིན་པའི་སྐྱེས་བུ་དམ་པ་མང་པོ་ཅིག་དང་། དེ་ནས་དགྱེས་ཞལ་དུང་གི་ཟླ་བ་མཉམ་འཛོམས། གསུང་དབྱངས་ཁུ་བྱུག་སྔོན་མོ་གི་མགྲིན་སྒྲ་མཉམ་དུ་ཐོས་པའི་གོ་སྐབས་བཟང་པོ་འདི་ལ་ལྟོས་ན། དེ་རང་ཉིད་ཀྱི་ངོས་སྐལ་ནས། དེ་ནས་དགའ་ཞིང་སྤྲོ་བ་དད་གསུམ་གྱི་སྒོ་ནས་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་དང་འབྲེལ་ཏེ་གུས་འདུད་ཞུ། དེ་ནས་དེ་རིང་འདི་ན་ངའི་སྐད་ཆ་གི་བརྗོད་བྱ་དེ་དོན་ཚན་རྣམ་པ་གསུམ་གྱི་ཁོངས་སུ་བསྡུས་ནས་སྐར་མ་20་ཡན་ལ་རྣམ་པ་ཡོངས་རྫོགས་ལ་རེ་ཡོད་མེད་ལ་མ་ལྟོས་པ། རང་ཉིད་ཀྱི་ངོས་ནས་བཤད་ན་སེམས་བཟང་པོའི་དབུས་ནས་སྙིང་རུས་པའི་དཀྱིལ་ནས་རྣམ་པ་ཡོངས་རྫོགས་ལ་དོན་ཚན་རྣམ་པ་གསུམ་གྱི་སྒོ་ནས་ཞུ། དོན་ཚན་དང་པོ་དེ། ཤར་རྒྱལ་བ་ཀཿཐོག་པའི་གདུལ་བྱ་ཡོངས་དང་གནས་འདི་ན་འཛོམས་པ་མཁན་སྤྲུལ་དགེ་བའི་བཤེས་གཉེན། མ་ཟད་དགེ་འདུན་འདུས་ཚོགས་ཡོངས་ལ། དེ་ནས་རྗེས་སུ་ཡི་རང་དང་། ཤར་རྒྱལ་བ་ཀཿཐོག་པ་ལ་བཀའ་དྲིན་ཆེ་ཟེར་མི་ཚིག་གཉིས་ཀྱི་ཐོག་ནས་ཞུ། རྗེས་སུ་ཡི་རང་ཞུ་དགོས་པའི་རྒྱུ་མཚན་ཅི་རེད། སྤྱིར་ན་ང་ཚོའི་ཡབ་མེས་དམ་པ་གི་བཀའ་དྲིན་རྗེས་སུ་དྲན་པ་དེ་ཡ་རབས་ཀྱི་སྤྱོད་བཟང་ཡིན་པ། ལྷག་པར་དུ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། བསྟན་པ་འདི་ཉིད་ཀྱི་བདག་པོ། དེ་ནས་བཀའ་བདེ་བར་གཤེགས་པར། དེ་ནས་བླ་མ་སྤོབས་པ་མཐའ་ཡས་མཆོག་དེ་ནས་ད་ལྟ་བསམ་བློ་བཏང་ན། འཁྲུངས་ནས་མི་ལོ་900། སྟོན་པ་འདི་ཉིད་ཀྱི་དབུ་བརྙེས་ནས་མི་ལོ་860་ལྷག་གི་རིང་གོང་སོང་བ་རེད། རེད་དེ། དེ་ནས་དེའི་བཀའ་དྲིན་རྗེས་སུ་དྲན་ནས་རྣམ་པ་ཡོངས་རྫོགས་ཀྱི་དཀའ་བ་ཁྱད་བསད་ངལ་བ་དང་བླངས་ཀྱི་སྒོ་ནས་འདི་ལྟ་བུའི་རླབས་ཆེ་བའི་བྱ་བ་བསྒྲུབས་པ་འདི། དེ་རྣམ་པ་ཡོངས་རྫོགས་ལ་གདན་ས་འདི་ཐོག་གི་བསྟན་འཛིན་གྱི་སྐྱེས་བུ་ཡོངས་ལ་བཀའ་དྲིན་ཆེ་ཞུ་བ་མ་ཟད། ང་ཚོ་འདི་ལ་ས་དགེ་བཀའ་རྙིང་། དེས་མ་ཚད་རྒྱལ་བ་ཀཿཐོག་པའི་དགེ་སློང་ཆོས་བརྒྱུད་དང་བཅས་པའི་སྡེ་སྣོད་འཛིན་པའི་བསྟན་འཛིན་སྐྱེས་བུ་མང་པོ་ཅིག་ཏུ། ལམ་ལམ་འབུམ་ཕྲག་དང་ཆུ་བོ་སྟོང་ཕྲག་བརྒལ་ནས་གནས་འདི་ན་ཕེབས་ཡོད་པ་ལ། དེ་ནས་རྗེས་སུ་ཡི་རང་ཞུ་ཟེར་དགོས་ཟེར་གྱི་རྒྱུ་མཚན་འདྲ་བོ་དེ་ཚོ་ཐམས་ཅད་ལ་ཡིན། དེ་ནས་ཐེངས་འདི་ཉིད་ང་ལྟ་བུ་ཆ་མཚོན་ན། ང་ཚོ་གཅིག་བླ་གྲྭ་བརྒྱད་དགུ་ཙམ་གྱིས་རྫོགས་ཆེན་པའི་ཚབ་མཚོན་པ་ཞིག་དེ་གནས་འདི་ན་ཐོན་ཡོང་བའི་ངོས་ནས། དེ་ནས་གདན་ས་འདི་ཐོག་ཏུ་འདིས་མཚོན་པའི་ཆོས་བརྒྱུད་དང་བཅས་པ་ལ། དེ་རྗེས་སུ་ཡི་རང་ཞུ་བ་ཟེར་དགོས་ཟེར་གྱི་རྒྱུ་མཚན་དེ་རེད། དེའི་འཕྲོ་ནས་ངས་རྣམ་པ་ཡོངས་རྫོགས་ལ་བཀའ་དྲིན་ཆེ་ཟེར་དགོས་ཟེར་གྱི་རྒྱུ་མཚན་ལྷག་པར་དུ་གདན་ས་འདི་ཐོག་ལ་ཆ་མཚོན་ན། མི་ལོ་860་གི་རིང་གོང་ནས་ད་བར་དུ་བརྩིས་ན། ཀཿཐོག་སྔ་རབས་པ། ཀཿཐོག་ཕྱི་རབས་པ། དཔེར་ན་འུ་ཅག་གིས་དེ་ནས་དམ་པ་བདེ་བར་གཤེགས་པ་གི་སློབ་བརྒྱུད་དང་བཅས་པ་གི་བརྩིས་ཡོང་ན། དེ་ནས་འུ་ཅག་གིས་དམ་གཙང་ཞང་གསུམ། ལུང་བསྟན་བུ་བཞི། བླ་རབས་13། དུང་རབས་13། སྨོན་རབས་13་ལ་སོགས་པ་གི་ལོ་རྒྱུས་བརྒྱུད་རིམ་ལ་ཕྱི་མིག་ཅིག་བལྟས་ཡོང་ན། དེ་ནི་ང་ཚོ་གི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་མ་ཞུས་རང་བཞིན་གྱི་ལོག་སྡོད་ལེ་རེད། རྒྱུ་མཚན་ཅི་རེད་ཟེར་ན་དེའི་རང་ཁོངས་ནས་བསམ་བློ་གཏོང་ཁ་ཆེ་དང་། དེ་ནས་འུ་ཅག་གིས་མ་གི་ཉན་ཐོས་ཐེག་པ་ནས་ཡ་གི་རྫོགས་པ་ཆེན་པོ་གི་བར་དུ། གཞི་ལྟ་བ་གཏན་ལ་ཕབ། ལམ་སྒོམ་པས་ཉམས་སུ་བླངས། དེ་བཞིན་དུ་ང་ཅག་གིས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་བཟོས་ན། དེ་ནས་འུ་ཅག་གིས་ད་རྒྱུད་སྡེ་དང་སྒྲུབ་སྡེ་གི་ནང་བཞག་དེས་མ་ཟད་པར་མདོ་ཕར་ཕྱིན་ཐེག་པའི་གཞུང་བཀའ་པོད་དང་བཅས་པའི་འཆད་རྩོད་རྩོམ་གསུམ་གྱི་ཐོག་ནས། དེ་ད་ལྟའི་བར་ལ་བསྟན་པ་འཛིན་སྐྱོང་སྤེལ་ནས། ང་ཚོ་གི་བགོ་སྐལ་འདི་ན། ཤོ་མ་རིག་བུ་ལ་བབས། རྒྱལ་རིགས་བློན་ལ་འཁོར་ནས་ང་ཚོའི་བགོ་སྐལ་འདི་ན། དེ་སྔ་རོ་ཕོ་ཤ་ཤ་བའི་གོང་བཞག་ན་ཕྱི་རོ་ཤེ་ཆུང་ཡོད་མོ་དག་ལ་འཁོར་ཆོག་ཆོག་བཟོས་ནས་ང་ཚོའི་བགོ་སྐལ་ལ་བཞག་ཡོད་པ་ལ་བསམ་བློ་ཅིག་གཏོང་ན། སྙིང་རུས་པའི་གཏིང་ནས་བཀའ་དྲིན་ཆེ་མ་ཞུ་རང་བཞིན་གྱིས་ལ་ཐུག་སྡོད་ལེ་རེད། དེ་ནས་དེ་མ་ཚད་པ། དེ་ནས་བཀའ་དམ་པ་བདེ་གཤེགས་ཀྱི་རང་ངོས་ནས་བསམ་བློ་གཏོང་ན། འདི་ལྟ་བུའི་ཁོར་ཡུག་དབེན་པོ་རི་བོ་གཅིག་ལ། དེ་ནས་ཕྱི་སྣོད་ནང་བཅུད་གང་གི་ཆ་ནས་བྱ་བ་བསྐྲུན་དགོས་ན་དཀའ་ལས་ཆེན་པོ་རེད། རེད་དེ་ཁོང་གིས་དུས་སྐབས་ནས་ཅི་མཛད་ཟེར། དེ་ནས་སྐུ་གསུང་ཐུགས་རྟེན་གྱི་ཕྱི་སྣོད་ཀྱི་བཞེངས་སྐྲུན། ནང་གི་བཞེངས་སྐྲུན་གྱི་འཆད་ཉན་སྒོམ་སྒྲུབ་ཉམས་ལེན། ལྷག་པར་དུ་ང་ཚོ་སྔ་འགྱུར་བ་གི་ཆོས་སྐལ། དེ་ནས་འུ་ཅག་གི་ཁྲིད་ཆོག་ཅོག་བཞག་གནང་རྒྱུ་དང་ཐོད་རྒལ་སྒྲོན་མ་གནང་རྒྱུ་གི་རྣམ་གཞག་གི་ཐོག་ནས་སྒོམ་ཉམས་ལེན་ལ་བརྟེན་ཏེ་འཇའ་ལུས་པ་ག་འདྲ་ཅིག་བསྐྲུན་ཡོད། ལྷོ་རྒྱུད་ག་འདྲ་ཅིག་བསྐྲུན་ཡོད། སྤྱིར་ན་རང་རང་གི་མེ་ཏོག་གང་ལ་བབས་པའི་ལྷ་སྐལ་གྱི་ཆོས་བརྒྱུད་དེ་རང་གིས་འཛིན་དགོས་པ་རེད། དེ་སྐྱོན་མ་རེད། མ་རེད་དེ་ཞོར་དང་ཞོར་ལ། དེ་གྲུབ་མཐའ་གཞན་དག་ཐམས་ཅད་ཡང་། དེ་ནས་གདུལ་བྱའི་བློ་དང་རིམ་པ་ལ་བརྟེན་ཏེ་ཉམས་ལེན་ག་འདྲ་ཅིག་བཟོ་དགོས། ཁོང་གིས་དབང་ལུང་ཁྲིད་གསུམ་ཞུ་ལུགས་དེ་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ལ་ག་འདྲ་ཅིག་བསྟན་སྲིད། རེད་དེ་རང་ལུགས་ཡལ་བར་མ་དོར་ནས་ཅི་འདྲ་ཅིག་འཛིན་སྲིད། དེའི་འཕྲོ་ནས་རྒྱལ་བ་དཀའ་ཐུབ་པ་གིས་དེ་ནས་དགོན་པ་འདི་ལ་བརྟེན་ཏེ་ང་ཚོ་སྔ་འགྱུར་རྙིང་མ་གི་བསྟན་པའི་འབྱུང་གནས་ཡིན་པ་མ་ཟད། ས་དགེ་བཀའ་རྙིང་ཡོངས་རྫོགས་ཀྱི་ངོས་ནས་བསམ་བློ་གཏོང་ན་མ་དཔེ་ལྟ་ཆོག་ཆོག་ཅིག་དེ་ལ་བརྟེན་ཏེ་རྒྱལ་བའི་བསྟན་པ་རིན་པོ་ཆེ་ཁ་བ་གངས་ཅན་གྱི་ལྗོངས་སུ་ཉམས་པ་སླར་གསོ་དང་མ་ཉམས་དར་སྤེལ་ག་འདྲ་ཅིག་གཏོང་སྲིད། དྲང་པོ་དྲང་བཞག་གི་ལམ་ནས་བསམ་བློ་གཏོང་ན། དེ་ནས་ཧ་ལས་པ་གི་རྗེས་སུ་ཡི་རང་ཞུ་དགོས་པ་གི་རྣམ་གཞག་ཅིག་དང་སྙིང་རུས་པའི་སྟེང་ནས་དེ་ནས་ནང་པ་ཡོངས་སུ་རྫོགས་པ་ལྷག་པར་དུ་སྐབས་འདི་སྟེང་གི་བསྟན་འཛིན་སྐྱེས་བུ་བརྒྱུད་པ་དང་བཅས་པ། ཕྱི་ལོ་1625་གི་ལོ་སུམ་རྟགས་ནས་གཏེར་སྟོན་ཆེན་པོ་རིག་འཛིན་ཀློང་གསལ་སྙིང་པོ་ནས་བརྒྱུད་དེ། དེ་ནས་དཀའ་ཐུབ་སི་ཏུ་རིན་ཆེན་ལ་སོགས་པ་བརྩིས་ཡོང་ན་དཀའ་ཐུབ་ཕྱི་རབས་པ། དེ་ནས་ལོ་རྒྱུས་ཀྱི་བརྒྱུད་རིམ་ནང་ནས་མི་ལོ་860་ལྷག་གི་ཡར་སྔོན་ནས་ད་བར་དུ་བརྩིས་ན་བླ་རབས་100། གདན་རབས་80་གི་ལོ་རྒྱུས་ཡོད་ལེ་རེད། དེ་ཐམས་ཅད་ཀྱི་ང་ཚོའི་བསམ་བློ་གི་གཏོང་ཁ་ཆེད་དུ་ཕྱི་རབས་པའི་གང་ཟག་ཐམས་ཅད་ལམ་ལ་འཇུག་ཆོག་ཆོག་དང་འཇུག་བདེ་བདེ་གི་ལམ་བཟང་པོ་ཅིག་བསྐྲུན་ཡོད་པ་ལ་བརྟེན་འོང་ན། ངོ་མའི་སྙིང་རུས་པའི་སྟེང་ནས་བཀའ་དྲིན་ཆེ་བཤད་དགོས་པ་ཅིག་རེད་ཟེར་གྱི་བོ། དེ་འདྲ་ཡིན་དུས་དེ་ལ་ངས་སྐད་ཆ་དང་པོ་དེ་རྗེས་སུ་ཡི་རང་ཞུ་བ་དང་བཀའ་དྲིན་ཆེ་ཟེར་གྱི་བོ་དེ་ཡིན་ཟེར་བཤད་ཀྱི་བོ་དེ་རེད། སྐད་ཆ་གཉིས་པ་དེ་ད་ལྟའི་ཐེངས་འདི་དེ་ནི་ང་ཚོ་འདི་ན་ཡོང་བའི་ཚོར་སྣང་གི་ཐད་ནས་ཚིག་གཅིག་བཤད། དཔེར་ན་དམ་པ་གོང་མ་གི་རྗེས་དྲན་ཞུས་ན་འདྲ། བཀའ་གདམས་ཆེན་པོ་གི་རྗེས་དྲན་ཞུས་ན་ལ་ལས། རྟ་རྒྱུག་འགྲན་བསྡུར་གི་རྗེས་དྲན་ཞུ་བ། ལ་ལས་བྲོ་བརྡུང་གླུ་ལེན་གི་རྗེས་དྲན་ཞུ་བ། རྗེས་དྲན་ཞུ་ལུགས་ལ་མང་པོ་ཡོད་རེད། རེད་དེ་ང་ཚོས་ད་རེས་ཐེངས་འདི། སྟོན་པ་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ་བརྩིས། སངས་རྒྱས་གཉིས་པ་སློབ་དཔོན་དབྱིག་གི་གཉེན་པོས་གསུངས་པ་ལྟར་དུ། དེ་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་སྒོ་ནས་རྗེས་དྲན་བྱེད་རྒྱུ་འདི། དེ་ཧ་ལས་པ་གི་ང་ཚོའི་སེམས་ནང་ལ་ཚོར་བ་གསར་བ་ཡོད་པ་དང་སྙིང་རུས་པའི་སྟེང་ནས་དགའ་སྤྲོ་ཡོད་པ་ཅིག་རེད། གཞུང་བཀའ་པོད་ལྔ་པོ་མདོ་སྔགས་རྒྱུད་སྡེ་དང་བཅས་པ་གི་ཐོག་ནས་ཅིག་འུ་ཅག་གི་བགྲོ་གླེང་བཟོ་དགོས་ན་དུས་ཚོད་ཀྱི་འདོད་སྲོལ་མ་རེད། མ་རེད་དེ་སུས་བསྡུས་ན། དབུ་ཚད་སེང་གེའི་མཇིང་ནོར་གྱི་ཁོངས་སུ་འདུས་ཏེ་ཡོད་ཚེ་ང་ཚོ་དཔེ་ཆ་བ་ཡོངས་རྫོགས་ཀྱིས་ཤེས་སྲོལ་རེད། ཤེས་སུ་ཡོད་དུས། དབུ་མའི་ལྟ་བ་གི་མཐར་ཐུག་གི་འུ་ཅག་གི་དེ་དམིགས་ཡུལ་གི་དེ་ལྟ་བ་དེ་གཏན་ལ་ཕབ། ཚད་མའི་ལྟ་བ་གི་ཐོག་ནས་ཐ་སྙད་ཀྱི་བཞག་ཚུལ་མ་འགྲིག་པ་འཇའ་ལྟ་དུ་དེ་ནས་སོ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 ་བཀྲལ། ཀུན་རྫོབ་སྣང་བ་རྟེན་འབྱུང་སྣང་བ་དཀར་པོ་མ་འགགས་པ་བཞག་ཆོག་མོད། དོན་དམ་གནས་ལུགས་ཀ་དག་གདོད་མའི་ཆོས་དབྱིངས་ཆེན་པོ་ཡང་རྟོགས་ཐུབ་པ་ཅིག་གི་སྒོ་ནས་དབུ་ཚད་སེང་གེ་གི་ཐོག་ནས་བགྲོ་གླེང་། རྩོད་པ། དེ་འདི་སོགས་ཀྱི་ཐོག་ལ་བསམ་བློ་བཏང་ན། དེ་ཧ་ལས་པ་ཅིག་ཡོད་གི་བཀའ་དྲིན་ཆེ་སེམས་ཀྱི་དེ་ཁ་ནས་འོང་དྲན་བྱུང་ཟེར་རྒྱུ་བོ་ད་ཡིན་ཆོག་ཅི། དེ་ནས་སྐད་ཆ་གསུམ་པའི་མཇུག་བསྡུ་བ་ཡང་། སྐད་ཆ་གསུམ་པ་དེ་ང་རང་གི་རྨོངས་བློ་ལ་བརྟེན་ཏེ་རེ་ཞུ་དང་འབྲེལ་བ་ཅིག་ཡང་། དེ་ཅི་རེད་ཟེར་ན་སྤྱིར་བཏང་གི་སྐྲ་བྲེགས་ཚར་དུས་སྐྲ་དཀར་བལྟས་ན་དགོས་མེད་ཨེ་རེད་དགོས་ཏེ། ང་ཚོ་གི་ཉི་མ་གཉིས་ཀྱི་ཚེ་ལ་འཆད་རྩོད་རྩོམ་གསུམ་ག་ཧ་ལམ་བྱ་བ་གི་ཐོག་ནས་འགྲོ་འོང་དུས། དེ་འུ་ཅག་གི་དཔྱད་རྩོམ་འབྲི་བ་པོ་གི་དཔྱད་རྩོམ་ཚད་མ་དང་དབུ་མ་རྒྱན་ལས་འཕྲོས་ཏེ་བཞག་འོང་རེད། རྩོད་པ་བརྒྱབ་ན་དེའི་ཐོག་གི་རེད། གར་མི་རྡོ་རྩོད་པ་བརྒྱབ་རྒྱུ་གི་ཐོག་དེ་ན་ལ་ང་རང་གི་ཡང་རེ་བ་ཅིག་ད་རེ་བ་ཡག་ཤི་དེའི་ཐོག་འཛིན་ཤི་སོང་ཟིག་ཨེ་རེད་དེ་ང་རང་གི་བསམ་ཚུལ་འདྲ་བོ་ཡིན་མ་གཏོགས་དངོས་དུ་གནས་ལུགས་རྒྱུ་མཚན་ཡོད་ཅན་པོ་མིན། དེ་འདྲ་ཡིན་དུས་དེ་ན་ལ་དཔྱད་རྩོམ་འབྲི་མཁན་ཐམས་ཅད་ལ་དགའ་བའི་དགའ་ལངས་དུས། བརྗོད་བྱེད་ཀྱི་ཚིག་གི་སྐོར་དང་། བརྗོད་བྱ་ཁོ་རང་གི་དཔྱད་རྩོམ་གྱི་ཐོག་ལ་ག་འདྲས་ཡོད་ན་དེའི་ཐོག་ནས་གོང་འོག་བསྒྲིགས་ཏེ་འགལ་བ་གཏོད་རྒྱུ་ཡོད་ན། རང་ལུགས་སྔ་འགྱུར་བའི་བླ་མ་མི་ཕམ་དང་། ཀུན་མཁྱེན་རྒྱལ་བ་ཀློང་ཆེན་རབ་འབྱམས་པ་གི་དེ་ནས་གཞུང་ལུགས་དང་འགལ་མི་འགལ་དེའི་ཐོག་ནས་མང་པོ་ཅིག་གི་འགལ་གི་དེ་ཧ་ཅང་ཡག་གི་མ་གཏོགས། མང་པོ་ཅིག་གི་དཔྱད་རྩོམ་འོག་གི་ཐོག་ལ་ཟུར་ཙམ་ཡང་མ་བལྟས་ནས། དེ་མ་ཡིན་པ་གི་ཕྱོགས་ཀྱི་ནི་དགར་བསྡད་ན། ཁོང་རང་གི་དཔྱད་རྩོམ་བྲིས་བྲིས་དཀའ་ལས་བརྒྱབ་བསྡད་ཟིག་སྟོང་པ་ཡིན་འདྲ་འདྲ་ཅིག་ལོག་འགྲོ་དུས། སྤྱིར་ན་དེའི་ཐོག་ལ་དཔྱད་རྩོམ་ཁོ་རང་གི་གོང་ང་ཞིག་དེའི་ཐོག་ནས་གཙོ་བོ་འགལ་བ་བཏོན་ན། དཔྱད་རྩོམ་འབྲི་མཁན་ཁོ་ལ་ཡང་བློ་སྐྱེད་ཐོན་གྱི་ཡོད་པ། མ་འོངས་པ་ན་ཁོའི་ཕྲུ་གུ་ནི་ཨ་རིའི་བརྗོད་བྱ་གི་ཐོག་ནས་འདི་ཟ་དགོས་གི། བརྗོད་བྱ་གི་ཐོག་ནས་འདིའི་ལམ་ལ་འགྲོ་དགོས་གི་བསམ་རྒྱུ་གི་ཁོ་རང་ལ་རྟོགས་པ་ཡག་པོ་ཅིག་སྐྱེ་རྒྱུ་ཡོད་པ་དེ་རེད། རྩོད་པ་རྒྱག་འོང་ན་དགེ་བཤེས་རྣམ་པ་མཁན་ཆེན་རྣམ་པ་གི་རྩོད་པ་རྒྱག་ན་ཡག་གི་གོ་བཞིན་གི་བློ་ཤེས་གི་ཧ་ལས་པ་གི་ཡག་གི་སྟེ། ད་འདི་ནས་དགོན་པ་སོ་སོ་གི་གྲྭ་ས་རྣམ་པ་ཐོས་བསམ་པ་རྣམ་པ་བསྒྲིགས་ནས་ཁོང་རྣམ་པའི་དཀའ་ལས་བརྒྱབ་ནས་རྟགས་གསལ་གྲ་སྒྲིག་བཟོས་བཞག་རྒྱུ་ཡོད། ཁོང་རྣམ་པས་དེ་ཆ་ག་གཅིག་ཀྱང་གཏོང་ས་མ་རག་ནས་གཞན་པ་ཐམས་ཅད་ཀྱིས་གཏོང་ཤོར་སོང་ན། ཁོང་རྣམ་པའི་སེམས་ནང་ལའང་རེ་འདོད་ཀྱིས་མ་ཁེངས་པ་འདྲ་རྗེས་སུ་ཡོད་ས་འོས་གི། སྐར་མ་40་རིང་ཁོང་ལ་རྟགས་གསལ་གཏོང་བའི་སྐབས་ན། དགེ་བཤེས་དང་མཁན་པོ་རྣམ་པའི་དཀའ་གནད་ཆེ་ས་ནས་སྐར་མ་10་གི་རིང་གོང་ལ་གཏོང་ན་ལོས་གོ། ལམ་སྟོན་མང་པོ་མཇལ་རྒྱུ་ལོས་ཡོད་དེ། གཙོ་བོ་མང་ཤོས་ཀྱི་དུས་ཚོད་འདྲ་བོ་དེ་སློབ་གཉེར་བ་རྟགས་གསལ་གཏོང་མཁན་ལ་སྤྲད་ན། དེ་སྐབས་སུ་བབ་པ་ཅིག་འདུག་འོས་འཚམ་ཅིག་ཁོང་རྣམ་པའི་ཆེད་དུ་གི་དེའི་ཐོག་ལ་དཀའ་ལས་ཞེ་དྲག་བརྒྱབ་ནས་ཕེབས་བསྡད་ཡོད་དེ། དེ་དེའི་ཐོག་ལ་གཙོ་བོ་རྩོད་པ་གི་ཐོག་ནས་བཞག་ན་ཅིག་གོ་ཞེ་ལྷག་ཡོད་ས་འོས་གི་བསམ་ས་འདྲ་གི་རེ་ཞུ་ཅིག་ད་རེད། རེ་ཞུ་གཉིས་པ་གི་ཐོག་ནས། རྒྱལ་བ་ཀཿཐོག་པ་གི་བཤད་སྒྲུབ་ལས་གསུམ་གྱིས་མཚོན་པ་འདི་དང་ང་ཚོ་སྔ་འགྱུར་བ་གི་དགོན་ཆེན་བརྩི་དགོས་སུ་ཡོད་ན་འདྲ། ཆོས་སྡེ་བརྩི་དགོས་སུ་ཡོད་ན་འདྲ། དྲུག་བདུན་བདུན་བརྒྱད་བཅུ་བརྩི་དགོས་སུ་ཡོད་ན། ང་ཚོ་ཚང་མ་གི་དེ་སྔོན་ཡོང་སྟངས་འདྲ་བོ་ཅི་རེད་ཟེར་ན། བཤད་གྲྭ་ཚང་མས་གཞུང་བཀའ་པོད་ལྔ་གི་སྟེང་དུ་འཆད་རྩོད་རྩོམ་གསུམ་རེད། རྒྱུད་སྡེ་གི་འཛིན་གྲྭ་དེ་ཟུར་འདྲ་ཅིག་གི་རྒྱུ་བ་འདྲ་ཞིག་རེད། ང་ཚོའི་དགོན་པ་ཐམས་ཅད་ལ་དེ་ནས་རྔ་རྡུང་རོལ་མོ་གི་འདོན་ཆོག་གི་སྐོར་མ་གཏོགས་རྒྱུད་སྡེ་གི་ཅིག་བཤད་ཁྲིད་དུ་དུ་སོ་ཡི་མེད་པ་ཅིག་རེད། ང་རང་གི་རྨོངས་བློ་དེ་དེ་རིང་གོ་སྐབས་འདི་དང་བསྟུན་ནས་ཞུ་བ་རེད། གནས་ལུགས་ཡོད་མེད་དོན་དག་ཁ་ཁ་རེད། དེ་འདྲ་ཡིན་དུས་ང་ཚོའི་དགོན་པ་ཐམས་ཅད་ཀྱི་དེ་ནས་འདོན་འདུག་རྒྱུ་བོ་དེ་ཅི་རེད། རྒྱུད་སྒྲུབ་ཐབས་དང་འབྲེལ། སྒྲུབ་ཐབས་མན་ངག་དང་འབྲེལ། མན་ངག་ཆོག་ཁྲིགས་དང་འབྲེལ། ཆོག་ཁྲིགས་ཕྱག་བཞེས་དང་འབྲེལ་ཏེ་འབྲེལ་བ་བཞི་ལྡན་གྱི་སྒོ་ནས་གཏན་ལ་ཕབ་ན། དེ་དངོས་གྲུབ་སྒྲུབ་ལེ་རེད་མི་ཡ། དངོས་གྲུབ་སྒྲུབ་ན་ཏིང་འཛིན་རྣམ་གསུམ་ཁོ་སྐྱེ་ཕོད་གི། འོ་དེའི་སྐབས་ན་དཔེར་ན་སྒྲུབ་པ་གཅིག་ཚོགས་ན་སྟོད་ལས་བྱང་ཆུབ་སྒྲུབ་ལུགས་ག་འདི་རེད། སྨད་ལས་དགྲ་བགེགས་སྤང་བྱ་ག་འདི་རེད། དེ་ཐམས་ཅད་ཤེས་དགོས་ན་དགོན་པ་དེ་ལ་དེ་ནི་རྒྱུད་སྡེ་གི་བཤད་ཁྲིད་མེད་ན་ཁོང་ཚོས་ཤེས་ལྡན་ཡོང་ལ་མ་རེད། ཁོང་ཅག་གིས་སྣང་སྣང་ནི་མི་ལ་བག་འོང་རྒྱུ་མ་རེད། བསམ་བློ་ལ་ཤེས་ཡོང་རྒྱུ་མ་རེད་དེ། དེ་དེ་འདྲ་ཡིན་དུས་དགོན་པ་གི་དེ་ནི་བླ་གྲྭ་རྣམ་པ་ལ་རྒྱུད་སྡེ་གི་འཛིན་གྲྭ་ཡོད་ལ་རྒྱུད་སྡེ་གི་བཤད་ཁྲིད་ཡོད་པ། བཤད་གྲྭ་ཡིན་ན་གཙོ་བོ་གཞུང་བཀའ་པོད་གི་འཆད་རྩོད་རྩོམ་གསུམ་ཡོད་དགོས་ལེ་རེད་དེ། ད་རུང་དེ་ནི་རྒྱུད་སྡེ་གི་ཕྱོགས་ནས། དེ་ནས་ལྷག་པར་དུ་ད་རུང་བཤད་ཁྲིད་ཐོག་དེའི་ཐོག་ལ་གཙོ་བོ་བཟོ་ལེ་མ་ཚད། དེ་ནས་ང་ཚོ་ཚང་མ་གི་གཙོ་བོ་སྔ་འགྱུར་བ་གི་ཆོས་སྐད་དུ་ནང་རྒྱུད་སྡེ་གསུམ་ཡང་ཟེར་ལེ་རེད། དེའི་ནང་ནས་རྫོགས་པ་ཆེན་པོ་ཡང་མཛད་ཟེར། ས་ཆ་འདི་ཐོག་གི་དགོན་པ་ཕྱག་བཏབ་པ་པོ་བཀའ་གདམས་པ་བདེ་གཤེགས་ཁོང་གི་དེ་མདོ་སྔགས་གཉིས་ཀ་གི་ཐོག་ནས་ག་འདྲའི་བཟོ་འཛིན་སྐྱོང་སྤེལ་གསུམ་མཛད་སྲིད། ལྷག་པར་དུ་ཁོང་དགུང་ལོ་71་གི་ཐོག་ནས་སྐུ་མྱ་ངན་ལས་འདས་རན་ཁ། ལྷོ་འཛམ་བུ་གླིང་གི་ཆོས་སྐད་བརྩིས་ན་ཆོག་གི། བོད་ཁ་བ་ཅན་གྱི་ཆོས་སྐད་ལྷག་པར་དུ་སྔ་འགྱུར་རྙིང་མ་བ་ལ་ཞལ་གདམས་ཅིག་གནང་བ་ལ་རེད། ཅི་རེད། སྤྱིར་བཏང་གི་ཁོང་ནི་འདི་ནས་མི་གནས་ནས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་འགྲོ། ཤུལ་ན་ཡོད་པའི་ཁོང་གི་སློབ་བརྒྱུད་དུ་བཅས་པ་ལ་གདམས་ངག་ཚིག་གཅིག་ཡོད། དང་པོ་གང་ཡིན་ཟེར་ན། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་རན་ཁ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ལ་སོགས་པ་གི་ཆོས་ཀྱི་གདམས་ཤིག་གནང་བ་ལྟར་དུ། དེ་འདུས་བྱས་མི་རྟག་པ་རེད། ང་ཚོ་དེ་སྔའི་ད་བར་དུ་མཉམ་དུ་བསྡད་པ་རེད། རེད་དེ་མཐའ་སྔ་མ་སོ་སོར་འབྲལ་དགོས་པ་ཡིན་དུས་ཁྱེད་སློབ་བརྒྱུད་དུ་བཅས་པ་རྗེས་འཇུག་རྣམས་ཀྱིས་མི་རྟག་པ་བསྒོམས་ནས་སེམས་ལ་སྐྱོ་བ་རེ་སྐྱེ། དེ་ནས་ཁྱེད་རྣམ་པའི་ཉམས་ལེན་ཉག་གཅིག་ཡོད་དེ་ག་འདི་ཡིན་ཟེར་ན་ཆོས་རྫོགས་པ་ཆེན་པོ་ཡིན། ཁྱེད་རྣམ་པས་རྫོགས་པ་ཆེན་པོ་གི་ཉམས་ལེན་བཟོ་རྒྱུ་མ་འཆུག་ཟེར་གདམས་ངག་ཅིག་གནང་བ་རེད། དེ་ང་ཚོ་སྔ་འགྱུར་བ་ལ་ཆ་མཚོན་ན་ང་ཚོ་གི་ཆོས་སྐད་རེད། རྫོགས་པ་ཆེན་པོ་ངའི་རེད་ཁོའི་རེད་ཟེར་དགོས་ལེ་མ་རེད། སུས་ཉམས་ལེན་བཟོས་ན་དེ་རེད། དེ་འདྲ་ཡིན་དུས་དེ་ལ་འུ་ཅག་གིས་ཁྲེགས་ཆོད་ཀྱི་ཉམས་ལེན་ལ་བརྟེན་ཏེ་ཕུང་པོ་རྡུལ་ཕྲན་གྱི་སྟེང་ལེན། འོ་ཡ། ཐོད་རྒལ་གྱི་ཉམས་ལེན་ལ་བརྟེན་ཏེ་འཇའ་ལུས་འོད་སྐུར་འགྲོ་ལེ་ཟེར་ལོ་རྒྱུས་ཀྱི་ཐོག་ནས་དེ་བཤད་ལེ་རེད། ཁྱེད་རྣམ་པས་དེ་ཉམས་སུ་བླངས། འུ་ཅག་ག་ཤི་ཟེར་ན་ཆོས་ཉིད་གདོད་མའི་ནང་དབྱིངས་སུ། དེ་འུ་ཅག་གི་སེམས་རྣམ་ཤེས་ཀྱི་མགྲོན་པོ་འདི་ཆོས་ཉིད་གདོད་མའི་ནང་དབྱིངས་སུ་ཐིམ་ཡང་། འདི་སྣང་གི་དངོས་པོ་ཐམས་ཅད་འགགས་ནས་དེ་ཆོས་ཉིད་ཀྱི་མཁའ་ལ་གཤེགས་རྒྱུ་བོ་ལ་ཤི་ཟེར་རྒྱུ་མ་གཏོགས་དེ་ལས་གཞན་ནི་ཅི་ཤི་བ་ཅིག་མེད། རྫོགས་པ་ཆེན་པོ་གི་ཆོས་ལ་ཉམས་ལེན་མཛོད་ཟེར་གདམས་ངག་སྣེ་གཅིག་གསུངས་པ་ལ་རེད། དེ་དེ་འདྲ་ཡིན་དུས་དེ་ན་ལ། དེ་ང་ཚོའི་ཚོགས་མི་ཡོངས་ཆོས་བརྒྱུད་འདི་གཙོ་བོ་མཛད་ནས་དེ་ནི་སྔ་འགྱུར་བསྟན་པའི་འབྱུང་གནས་ཡིན་དུས། དེ་འུ་ཅག་གི་གཙོ་བོའི་ཉམས་ལེན་འདྲ་བོ་ཆོས་རྫོགས་པ་ཆེན་པོ་གི་ཐོག་ནས་ཐོས་བསམ་སྒོམ་གསུམ་བཟོ་འོ་དོ་ང་ཚོ་ཚང་མས་ལྟ་རྒྱུ་བོ་དེ་གལ་ཆེན་པོ་རེད། དེ་རེད། དེ་ཟུར་དང་ཟུར་དུ་ན་རེ་ཞུ་རྒྱུ་ཡོད་རྒྱུ་བོ། གྲྭ་ས་རྣམ་པ་མ་འོངས་པ་གི་མདུན་ལྗོངས་ཀྱི་ཁྲོད་ནས་བོད་ཁ་བ་ཅན་གྱི་རེ་བཞག་ཡིན་ལ་མ་ཟད། ཆོས་བཀའ་དག་གི་སྟོན་པ་འདི་ཉིད་ཨུ་ད་མི་ད་དང་སྟོན་པ་འཛིན་པའི་སྐྱེས་བུ་ཨུ་ཇི་མི་ཇི། སྡེ་སྣོད་འཛིན་པ་གསར་བུ་རྣམ་པ་ལ་རག་ལས་པ་ཡིན་འདུག་ཁ་ཚོན་དེ་རིགས་ཐུབ་པའི་སྐབས་ན་ཐུབ་པ་རེད། དབུ་མ་རྩོད། འོ་ཡ། ཐལ་རང་གཉིས་ཀ་རྩོད་མཚམས། ཐལ་འགྱུར་རང་རྒྱུད་རྣམ་གྲངས་རྣམ་གྲངས་མ་ཡིན་ལ་སོགས་པ་བཤད། ཚད་མ་རྣམ་འགྲེལ་ལ་སོགས་པའི་སྒོ་ནས་བཤད་དགོས་ལེ་རེད་དེ། དོན་ངོ་མ་ལ་དེ་ནི། ཚད་མ་རྣམ་འགྲེལ་བཤད་པའི་དགོས་འབྲས་ཅི་རེད། ཁ་ཚོན་དེ་རིང་འཛམ་གླིང་གི་ཐོག་ལ་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཞིག་དར་འོང་འདུག་ཚེ་སྔ་ཞིག་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཚད་མས་གྲུབ་ཤེས་པ་མ་རེད་ཟེར་འོང་དུས། སྟོན་པ་ཚད་མས་གྲུབ་ཤེས་པ་ཡིན་པ་སྒྲུབ་ཐུབ་ཟིག་ཅིག་དེ་ཁ་ན་འུ་ཆོས་ཁ་གདོང་ལྟ་འདི་མི་དགོས་ཤིག་དེ་བཞིན་དུ་བཀའ་དག་རྫོགས་པ་ཆེན་པོ་མི་རྟག་ཉམས་སུ་བླངས་ན། དེའི་སྐབས་ཀྱི་ཉམས་ལེན་ཐམས་ཅད་གནད་དུ་དྲིལ་ཐུབ་པ་ཅིག་བཟོ་རྒྱུ་མ་འཆུག་བཤད་རྒྱུ་བོ་དེ་ཡང་། དེ་ནས་ལྷག་མོ་ཁ་ཁ་བཤད་མ་ཤེས་མང་གི། མཇུག་མཐའ་གི་སྐད་ཆ། དེ་ནས་བཞི་པ་བཀྲ་ཤིས་རྒྱུ་དང་བྱིས་པ་ལམ་ཡག་རྒྱུ། བསྟན་པའི་དཔལ་དུ་གྱུར་པའི་བླ་མའི་ཞབས་པད་བརྟན་རྒྱུ། བསྟན་འཛིན་སྐྱེས་བུའི་སྐུ་ཚེ་ཡུན་དུ་བརྟན་རྒྱུ། བསྟན་པའི་ཞིང་ཐང་མངའ་ཐང་འབྱོར་བ་རྒྱས་རྒྱུ། ནང་པ་ཡོངས་རྫོགས་ཀྱི་ཐུགས་བཞེད་གེགས་མེད་འགྲུབ་པའི་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས། ངས་སྐད་ཆ་བཤད་ཚར།